ཐེངས་དང་པོའི་བོད་ཀྱི་སྤྱི་སྐད་བགྲོ་གླེང་འདིའི་ནང་དུ་མཉམ་ཞུགས་གནང་མཁན་རྒན་ཟམ་པ་དང་འཕྲད་སོང་། དེ་ནས་ཁོང་ལ་དེའི་སྐོར་ནས་བསམ་ཚུལ་འདྲ་མི་འདྲ་བ་ག་འདྲ་གསུང་ཡ་ཡོད་ལ། ལགས་སོ། ད་དུས་རྒྱུན་གཞས་པ་ལགས་ཀྱི་ཐད་གཏོང་ལྟ་དེར་ཁྱེད་རེ་འོང་དུས་ཀྱི་ངོ་ཤེས་འདུག་གི་ན་རེ་ངོ་ཁོ། དེ་ན་ཐོག་མ་ཁྱེད་ལགས་དང་ཁྱེད་ཀྱི་གྲོགས་པོ་ཚང་མ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ང་ཚོ་སྤོས་ལྡན་གྱི་གྲོང་ན་བོད་ཀྱི་སྤྱི་སྐད་སྐོར་གྱི་བགྲོ་གླེང་ཐེངས་དང་པོ་ཟེར་བ་ཅིག་རེད་འདུག་དེ་ཡིན་ན་ངོ་མ་ངས་ལྟ་ན་ཧ་ཅང་དོན་སྙིང་ལྡན་པ་ཅིག་རེད་བསམ་གྱི་ཡོད། ད་ད་ལྟ་གི་སྤྱི་ཚོགས་འཕེལ་རྒྱས་ཀྱི་འགྲོས་དང་བསྟུན་ནས་ད་འཕྲུལ་ཆས་ཀྱི་དུས་སྐབས་ལ། AI གི་དུས་སྐབས་ལ་སླེབས་འགྲོ་གི་ཡོད་རེད། ང་ཚོ་མ་འོངས་པ་གི་བོད་ཀྱི་སྐད་དང་ཡི་གེ་དེ་ཡང་ད་དུས་རབས་གསར་པའི་འགྲོས་དང་བསྟུན་ནས་ད་འཕེལ་རྒྱས་ག་འདྲ་ཅིག་འགྲོ་གི་ཚོགས་པ་དེ་ང་ཚོ་ཚང་མ་གཞས་པ་དང་ཨ་ཁུ་ཞང་པ་ཚང་མས་གི་ཕྲག་ཐོག་ལ་བབས་པའི་གི་ལས་འགན་ཅིག་རེད། དེ་འདྲ་དྲན་གི་ཡོད། དེ་ནང་བཞིན་དུ་དཔེར་ན་ང་ཚོ་གི་ད་སྤྱི་སྐད་ཟེར་བ་ཅིག་ཡོད་རེད། ང་ཚོ་སྤྱི་སྐད་དེ་ངོ་མ་ང་ཚོ་ལ་མདོ་དབུས་ཁམས་གསུམ་ལ་ཡི་གེ་གཅིག་རེད་བ། ཡི་གེ་གཅིག་དེ་ལ་ང་ཚོ་འདོན་སྟངས་མི་འདྲ་མཁན་གི་དབང་གིས། དེ་ནས་ལ་ལ་ས་དེ་ལ་ང་ཚོ་ཅིག་སྐད་རིགས་ཏོག་ཙམ་མི་འདྲ་མཁན། ལུང་པ་རེ་ལ་སྐད་ལུགས་རེ། ས་ཆ་རེ་ལ་དེ་ནས་ང་ཅིག་ཆ་ལུགས་རེ་ཟེར་བ་ནང་ལྟར་ཅིག་ཆགས་ཡོད་ལ་རེད་དེ། དེ་འོ་སྤྱིར་བཏང་བཤད་ན་དགེ་མཚན་མང་པོ་འདུག་ཡིན་ན་ཡང་ད་ང་ཚོ་ཕན་ཚུན་བར་ལ་ལ་ལ་བརྡ་མི་འཕྲོད་ཀྱི་དུས་སྐབས་དེ་ངོ་མ་ཧ་ཅང་སྐྱོ་བ་ཅིག་རེད། དེ་ཡིན་དུས་ང་ཚོ་ཚང་མས་གི་མ་འོངས་པ་ལ་ཨོ་ང་ཚོ་མདོར་ན་ཚང་མས་གི་གོ་མཁན་གི་སྤྱི་སྐད་ཅིག་ཡོད་ཀྱི་དེ་གལ་ཆེ་པོ་རེད་འདུག་བསམ་གྱི་གི། ད་འདི་འདྲའི་གི་དེ་རིང་གི་ཚོགས་འདུ་འདི་ལ་མི་ཚང་མ་ལ་ད་སྐུལ་སློང་དང་དྲན་སྐུལ་ན་ཡག་པོ་ཐོན་འདུག་དེ་ང་རང་ཡིན་ན་ཧ་ཅང་དགའ་པོ་བྱུང་། རྒན་ཁོང་ཡིན་ན་བོད་ཀྱི་ལོ་རྒྱུས་ཆེད་མཁས་པ་རྒྱལ་མོ་འབྲུག་པ་རེད་བ། དེ་ནས་ཁོང་ལ་བཅར་འདྲི་ཅིག་བཟོ་བ་རེད། བོད་ཀྱི་ལོ་རྒྱུས་ཤེས་དགོས་པའི་གི་དམིགས་ཡུལ་དང་དགེ་མཚན་ཅི་ཡོད་རེད་ལ། ལགས་སོ། ད་གཟོད་བོད་ཀྱི་སྤྱིར་གི་ནང་ཁ་དཔེ་ནང་ན་ཟེར་གོ་ནི་རང་གི་ལོ་རྒྱུས་མ་ཤེས་ན་ཕ་མེས་ཡང་མེས་ངོ་མི་ཤེས་ཟེར་གྱི་གཏམ་དཔེ་ཡོད་ནི། དེ་ལྟ་བུ་ང་ཚོ་ལོ་རྒྱུས་སྦྱང་དགོས་ན་རིག་གནས་མི་རིགས་ཟིག་ག་མཚོན་ན་ཤེས་རིག་གི་དར་རྒྱས་གི་ལོ་རིམ་ནང་ནས་ཐོག་མ་ཨ་ཟོ་སོང་ནས་སྒྲུང་གཏམ། དེ་ནས་སོང་ནས་ལྷ་སྒྲུང་། དེ་ནས་སོང་ནས་ལོ་རྒྱུས། དེ་ནས་མཚན་ཉིད་རིག་པ། དེ་ནས་སོང་ནས་སྒྲུང་རྩོམ་ལ་སོགས་པ་སོང་ནས་འབྲེལ་ཡོད་ནི་རེད། དེའི་ནང་གི་སུ་ཨ་ཟོ་མི་རིགས་ཟིག་མཚོན་ན་རང་གི་ཕ་མེས་ཡང་མེས་ཀྱི་ལོ་རྒྱུས་ནང་གི་སུ་ཨ་ཟོ་རང་གི་རང་རེའི་བོད་ལ་མཚོན་ན་ལོ་རྒྱུས་འདི་མོ་ལོ་སྟོང་ཕྲག་མང་གི་ལོ་རྒྱུས་ཡོད་ནོ་དེ་ཧ་གོ་སོང་ན། དེ་ནས་དེང་རབས་ཀྱི་ལོ་རྒྱུས་ཨ་ཟོ་ས་མཚམས་གང་ཟིག་གི་ཐོན་འདུག་ན། མ་འོངས་པ་ཨ་ཟོ་འོ་འདི་ས་ཆ་མི་རིགས་མདུན་ལམ་གང་ཟིག་ན་ཡོད་ན་དེ་མ་རང་གི་ཧ་གོ་གི་རེད། ཨ་ཟོ་ལོ་རྒྱུས་སློབ་སྦྱོང་བྱ་རྒྱུ་གི་དམིགས་ཡུལ་གཙོ་བོ་དེ་རང་གི་གཅིག་ན་ཨ་ཟོ་འཇིག་རྟེན་མ་འོངས་པ་གི་ད་མི་རིགས་གཞན་པ་ན་ཆོག་རང་གི་རྒྱལ་ཁབ་ཀྱི་ལོ་རྒྱུས། འཛམ་གླིང་གི་ལོ་རྒྱུས་ཆི་ཟིག་ཤེས་བཏང་ན་རང་གི་ཤེས་བྱ་ཕུན་སུམ་ཚོགས་པ་ཡོད་རྒྱུ་དང་རང་གི་མ་འོངས་པའི་མདུན་ལམ་ཧ་གོ་རྒྱུ་དེ་དཔེ་མེད་ཕན་ཐོགས་པ་རེད། དེ་ལྟ་བུ་གི་ལོ་རྒྱུས་དེ་སྦྱང་དགོས་རེད། མ་ཟད་རང་གི་དཔེར་ན་ཕ་ཡུལ་འདྲ་ཟིག་སོང་ན་ཆོག་གི། རང་གི་ཕ་ཡུལ་གི་ལོ་རྒྱུས་འདི་རང་གི་ཕ་ཡུལ་གི་སོང་ནས་རིག་གནས་འདི་བསྡུ་རྒྱུ་དགོས་ན་མ་མཐའ་མིན་ན་ཁྱོད་མྱི་རྒྱུད་ད་མིའི་གྲས་སུ་སོང་ན་རང་གི་དེ་སྐད་ཆ་ཟིག་གཞན་ཟིག་གི་སྐད་ཆ་ཟིག་དྲིས་ན་ཆོག་གི། རང་གི་ལོ་རྒྱུས་ཟིག་ན་ཆོག་གི། དེ་ཕན་ཐོགས་ཡོད་པ། ནང་སྒོས་སུ་ན་གཞོན་ཟིག་གི་མཚོན་ན་རིག་གནས་དེང་སང་མང་བ་སྦྱང་དགོས་ནི་སྐབས་རང་གི་ལོ་རྒྱུས་མ་ཤེས་ན་མི་རིགས་གཞན་པ་དང་འབྲེལ་འདྲིས་བྱེད་དུས་སྐབས་ལ་ཁྱོད་སྐད་ཆ་འདྲ་དྲིས་སོང་ཐབས་སུ་རང་གི་དེ་བཤད་རྒྱུ་མེད་པ་ངོ་ཚ་བ་འདྲ་དེ་ཅིག་ཆགས་ཀྱི་རེད། དེ་ལྟ་བུ་ང་རང་གི་ལོ་རྒྱུས་དགའ་བོ་ཙམ་མིན། སྤྱིར་གྱི་མི་ཟིག་ལ་མཚོན་ན་རང་གི་རང་ཉིད་ཀྱི་ལོ་རྒྱུས། རང་གི་ས་གནས་ཀྱི་ལོ་རྒྱུས། རང་གི་མི་རིགས་ཀྱི་ལོ་རྒྱུས། དེ་ནས་རྒྱལ་ཁབ་ཀྱི་ལོ་རྒྱུས། འཛམ་གླིང་གི་ལོ་རྒྱུས་ཧ་གོ་དགོས་ཀྱི་ངས་དེ་མོ་བསམ་གྱི་ཡོད། ཨ་ནི་ཅིག་དེ་རིང་བགྲོ་གླེང་དེ་ད་ང་ཚོ་བོད་ཀྱི་སྤྱི་སྐད་དེ་དེ་རིང་འདི་ནས་འགོ་བཙུགས་པ་རེད། མ་འོངས་པ་ང་ཚོ་AI་གི་ཐོག་ནས་བོད་ཀྱི་སྤྱི་སྐད་དེ་ཅིག་ཡར་རྒྱས་གཏོང་ཡ་འདྲ་བོ་དང་། ཨ་ནི་ཅིག་དེ་རིང་ཕལ་ཆེར་ཁྱེད་རང་ཧ་གོ་རེད་བ། ད་གིན་ང་ཚོ་གི་མ་རྩ་བརྟན་ཐོག་འདྲ་བོ་ཅིག་ཡོད་རེད་བ། སྒོར་མོ་ཁྲི་སྟོང་ཕྲག་གཉིས་ཙམ་གཏོང་བ་རེད། ཨ་ནི་དེ་མ་འོངས་པ་ཅིག་མི་སྣ་ང་ཚོ་AI་གི་མི་སྣ་གསོ་སྐྱོང་བཟོ་ཡ་དང་། ཨང་དང་པོ། ཨ་ནི་ཨང་གཉིས་པ་དེ་ང་ཚོ་AI་གི་ད་ཅིག་དྲ་རྒྱ་གི་ཐོག་ལ་ནམ་མཁའ་འདྲ་བོ་ཅིག་ཉོ་དགོས་རེད་བ། དེ་བཟོ་ཡ་འདྲ་བོ་དང་། ཨང་གསུམ་པ་དེ་ང་ཚོ་AI་གི་དེ་ནི་རྒྱ་མི་གི་数据库ལབ་གི་འདུག་བ། ང་ཚོ་བོད་ཀྱི་ད་གྲོང་གསེབ་ཀྱི་བང་མཛོད་འདྲ་བོ་ཅིག་ལབ་གི་འདུག་བ། ད་མདོ་སྔགས་རིག་གནས་ཆེ་བ་ལྔ་ཆུང་བ་ལྔ། ཨ་ནི་བཀའ་བསྟན་འགྱུར་ལ་སོགས་པ་ཚོ་རེ་རེ། སྒྲུང་དང་སྙན་ངག་ཨ་ནི་འདྲ་མི་འདྲ་ཚང་མ་གཅིག་ཀྱང་མ་ལུས་པ། ད་ང་ཚོ་མ་འོངས་པ་ལ་ཅིག་AI་གི་ལམ་ཁ་ནས་ཅིག་ལྟ་ཐུབ་ཡ་འདྲ་བོ་དང་བཟོ་ཐུབ་ཡ་འདྲ་བོ་ཅིག་དུས་རབས་ཀྱི་ཅིག་རྗེས་ཟིན་པ། ད་དེ་འདྲ་འདྲ་བོ་ཅིག་པགས་པ་དང་སེམས་ཅན་འདྲ་བོ་ཅིག་བཟོ་ནས་ང་ཚོ་དེར་ཁྲིན་ཏུའུ་ལ་དེར་ཚུགས་པ་རེད།